ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་21ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་ལྟའི་ད་དེ་རིང་རང་ད་ཕྱི་ཟླ་8པའི་ཚེས་21གི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡང་ཚུར་ག་ལ་ད་ཅིག་ད་ཡུཀ་རེན་དེ་ད་ཅིག་གྲོང་ཁྱེར་ཆེ་ཁག་ནང་ལ་གཏོར་སྐྱོན་ཤུགས་ཆེ་ཞེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་དཔེར་ན་དེང་ད་ར་ཤི་ཡའི་ཁ་ལོ་ད་ཅིག་གཏོར་སྐྱོན་ནང་ལ་ར་ཤི་ཡའི་ངོས་ནས་ད་མི་མེད་གནམ་གྲུ་ཕལ་ཆེར་བསྡོམས་པའི་500ཙམ་དང་དེ་གི་མཉམ་དུ་མེ་ཤུགས་འཕུར་མདའ་40དེར་ཁ་ལོ་ད་ཅིག་བེད་སྤྱོད་བྱས་པ་ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་མི་མེད་གནམ་གྲུ་དང་ཨ་ནི་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཅིག་ཨ་ནི་ཡུཀ་རེན་ཁ་ལོ་ད་ཅིག་གྲོང་ཁྱེར་ཆེ་ཁག་ནང་ལ་ཨ་ནི་གཡུག་གི་ཡོད་དེ་འདྲའི་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་དེ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར་ད་ལྟ་ལ་གང་ལྟར་གང་ལྟར་ར་ཤི་ཡའི་གང་ལྟར་བས་རྣམ་འགྱུར་དེ་ནས་གང་ལྟར་ར་ཤི་ཡའི་གཏོར་སྐྱོན་བཏང་སྟངས་ལ་ལྟ་བའི་སྐབས་སུ་གང་ལྟར་ཅིག་དཀའ་ངལ་དེ་སེལ་བསྡད་པ་མེད་པ་ཡང་མ་གང་ལྟར་ཅིག་དམག་དེ་མཇུག་སྒྲིལ་གང་ལྟར་བས་ད་ཅིག་གང་ལྟར་ཅིག་ཐབས་ཤེས་བྱེད་ཀྱི་མེད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་དེ་རིང་ད་ལྟ་ར་ཤི་ཡ་དེར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ནང་ལ་ད་ལྟ་ཁ་གསལ་དེ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རི་དེར་ད་ཅིག་འཕྲུལ་ཆས་བཟོ་ས་གི་ཨ་ནི་བཟོ་གྲྭ་ཅིག་ལ་ཧ་ལོ་བས་ད་ཅིག་ད་དེ་རིང་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་དེར་བཏང་འོང་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་སྤྱིར་བཏང་ད་ལྟ་ཟེར་ལ་ཁ་ལོ་ད་ཅིག་ཕྱོགས་མང་པོ་ཞེ་པོ་ཅིག་ནས་ཁ་ལོ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཐབས་ཤེས་བྱས་མ་གང་ལྟར་ད་དམག་དེ་མཇུག་སྒྲིལ་དེ་རེད། གང་ལྟར་བས་ཐབས་ཤེས་བྱེད་ཀྱི་ཡོད་རེད། ད་དེ་བྱས་པ་ནང་དེ་གང་ལྟར་ར་ཤི་ཡའི་ཕྱོགས་ནས་གང་ལྟར་དེ་ཚོ་ལ་ད་ཅིག་རྒྱབ་སྐྱོར་མེད་པ་ཡང་མ་གང་དེ་ཚོ་གང་ལ་ད་ཅིག་འདོད་པ་མེད་པ་གང་ལྟར་ཅིག་རྣམ་འགྱུར་བསྟན་གྱི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་དེ་རིང་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་དེ་འདྲ་གང་ལྟར་བས་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་འདུག་ད་དེ་གཏོར་སྐྱོན་དེ་བཏང་ཚར་རེད་རྗེས་ཐག་རང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲ་གང་ལྟར་བས་སྐད་ཆ་དེ་ར་བཤད་ཡོད་འདུག་ད་དེ་ག་ད་དེ་གང་ལྟར་དེ་རིང་དུ་ག་ལ་ད་ཅིག་ར་ཤི་ཡ་གཏོར་སྐྱོན་བཏང་སྟངས་ད་ག་རང་ནས་ག་ལ་ད་ཅིག་དཀའ་ངལ་སེལ་འདོད་པ་མེད་པ་ཡང་མ་ག་ལ་ད་གང་ལྟར་དམག་དེ་ཐག་གཅོད་བྱེད་འདོད་པ་རྩ་བ་ཉིད་ཡོད་མ་རེད། སོ་དེ་ར་སོང་ད་གང་ལྟར་ད་ལྟ་ཚེ་ལ་ད་ཡག་ཤོས་དེ་ག་ལ་ད་ཅིག་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་ལ་ཕར་ག་ལ་ད་ཅིག་བས་དེ་གནོན་ཤུགས་ཞེ་པོ་སྤྲད་ཀྱི་ཡོད་པ་ཡང་མ་ག་ལ་ཕར་གང་ལྟར་བཙིར་ཐག་ཞེ་པོ་ཞིག་བཏང་དགོས་ཀྱི་ཡོད་དེ་རེད། གང་ལྟར་ཁོ་རང་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཤེས་བྱ་དེ་མ་གཏོགས་གང་ལྟར་ཕར་ད་ཅིག་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཧ་ད་གཏིང་སྐྱེལ་བྱས་སོང་ཡང་མ་གང་ལྟར་ཕར་ཅིག་གང་ལྟར་ཅིག་ཉེ་བོ་འདྲ་བོ་བྱས་རྗེས་ཨ་ནི་དཀའ་ངལ་དེ་སེལ་ཞེ་པོ་ཅིག་གང་ལྟར་ཁག་པོ་ཡིན་པའི་དེ་རེད། གང་ལྟར་ཁོ་རང་བས་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་དེ་དཔེར་ན་ཁ་གསལ་དེ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་ཨ་ནི་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་གསལ་དེ་ཨ་རིའི་བཟོ་གྲྭ་ཚོ་ད་གང་ལྟར་གཏོར་སྐྱོན་དང་ད་དེ་ཙམ་མ་ཡིན་པ་དཔེར་ན་དེ་ལ་ཏིས་ད་ཞེད་སྣང་ཚ་དེ་ད་དེ་ད་ཁ་སང་ཚེས་20གི་ཉིན་སོགས་ལ་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་ཅིག་ད་ཡུཀ་རེན་ནས་བཀག་བྱས་ད་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་པོ་ལན་གྱི་དེར་ད་ཅིག་ས་ཆ་ནང་ལ་འཛུལ་ཡིན་པ་ཡང་གང་ལྟར་པོ་ལན་གྱི་ས་ཆ་ནང་ཟག་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེར་ཐོན་གྱི་འདུག་བ། རོ་ཨ་ནི་དམིགས་སུ་བཀར་བྱས་པོ་ལན་འདྲ་བོ་ཆ་མཚོན་པ་ན་ནེ་ཊོ་གི་ཚོགས་མི་རེད་བ། འོ་དེ་ར་སོང་ཙང་གང་ལྟར་དེ་ཚོ་ལ་གང་ལྟར་ཅིག་མ་བརྩི་བའི་ཐོག་ནས་གང་ལྟར་བས་ད་ཅིག་གང་ལྟར་ཅིག་མི་མེད་གནམ་གྲུ་ཅིག་གང་ལྟར་བཏང་གི་ཡོད་ཟེར་ཡང་ཡང་མ་གང་ལྟར་དེ་ཚོ་ལ་གང་ལྟར་ཅིག་གང་ལྟར་ཁ་ལོ་ད་ཅིག་འཛེམ་འཛེམ་མེད་པའི་ཐོག་ནས་གང་ལྟར་བས་ད་ཅིག་གང་ལྟར་ཐག་གཅོད་བཟོ་འདྲ་བྱེད་ཀྱི་འདུག་བ། རོ་ད་དེ་དཔེར་ན་ཁ་གསལ་དེ་ད་ཁ་སང་པོ་ལན་གྱི་ནང་ལ་ཨ་ནི་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་ཟག་ཡ་ཚུགས་གང་ལ་ད་ཅིག་པོ་ལན་དང་པོ་ལན་ཙམ་མ་ཡིན་པ་ད་གང་ལྟར་ནེ་ཊོ་གི་ཚོགས་མི་མང་པོ་ངོས་ནས་འགྲེལ་བཤད་ཁ་ཤས་ད་འདི་གང་ལྟར་བས་དེ་ར་ཤི་ཡ་གི་ཀྱག་ཀྱག་བྱེད་ཀྱི་རོ་རེད། གང་ལྟར་ཀྱག་ཀྱག་བྱེད་རོ་ཁ་ས་ད་འདི་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དང་ད་ཅིག་ར་ཤི་ཡ་གཉིས་བར་ལ་འབྲེལ་བ་ཞེ་པོ་བྱས་རྗེས་གང་ལྟར་དཀའ་ངལ་དེ་སེལ་ཐབས་ཤེས་ཞེ་པོ་བྱེད་རོ། ད་གང་ལྟར་དེ་འདྲའི་དེ་ཚེ་སྐབས་སུ་ཡང་བས་ཁ་ལོ་ད་ཅིག་བས་དེ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་གཏོར་སྐྱོན་བཏང་ཤུགས་ཆེ་རུ་བཏང་། ཨ་ནི་གཏོར་སྐྱོན་བཏང་ཤུགས་ཆེ་རུ་ཙམ་མ་ཡིན་པ་བས་དེ་ནེ་ཊོ་གི་དེར་ད་ཅིག་རྒྱལ་ཁབ་ཚང་དང་གཉིས་ཙ་ག་དེ་རེད། གང་ལྟར་བས་གང་ལྟར་ད་ཅིག་ཐབས་ཤེས་བྱས་ཤུགས་ནི་རྡོག་རྡོག་གང་ལྟར་ར་ཤི་ཡའི་དམིགས་ཡུལ་དང་འཆར་གཞི་དེ་གང་ལྟར་ཁ་ལོ་ད་ཅིག་དམག་དེ་མུ་མཐུད་རྒྱག་ག་ཡ་མ་གང་ལྟར་ད་ཅིག་གང་ལྟར་ད་སྐད་ཆ་རྡོག་རྡོག་ཤོད་ན་པུ་ཏིན་གྱི་དམིགས་ཡུལ་དེ་མ་འགྲུབ་བར་དུ་གང་ལྟར་ད་ཅིག་ཨ་རི་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མོ་གང་སུ་མོ་སུ་ཞིག་གང་ལྟར་ཕར་པུ་ཏིན་ལ་ད་གནོན་ཤུགས་སྤྲད་གང་ལྟར་ཕར་རེ་སྐུལ་ཞུ་ན་གང་ལྟར་རེ་སྐུལ་ཞུས་པ་གང་ལྟར་ད་ཁ་ལོ་ད་ཅིག་དམག་དེ་ཐག་གཅོད་བྱས་མིན་པ་ཡ་མ་གང་ལྟར་དཀའ་ངལ་དེ་སེལ་མིན་པའི་དེ་འདྲའི་གང་ལྟར་བས། འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་རྒྱབ་ཤ་འདིར་འགྲེལ་བཤད་རྒྱག་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁ་སང་པོ་ལན་གྱི་ནང་དུ་ད་ཅིག་ར་ཤི་ཡའི་མི་མེད་གནམ་གྲུ་འདྲ་བོ་ཅིག་ཟག་ད་དེ་ཟག་ལ་བརྟེན་བྱས་ ད་ཁ་སང་ཕལ་ཆེར་ཚེས་20གི་ཉིན་སོགས་ལ་ནེ་དར་ལན་གྱི་ངོས་ནས་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ནེ་དར་ལན་གྱི་དམག་མི་300ཙམ་དང་དེ་གི་མཉམ་དུ་ད་མཚོན་ཆ་བཀག་ཉར་གྱི་མ་ལག་ད་ལྟ་ཨ་རི་གི་ཟེར་རྒྱུ་པེ་ཊྲི་ཡོཊ་སིས་ཊེམ་ལབ་རེད་བ། ད་དེ་འདྲའི་ག་ལ་གང་འཚམ་ཅིག་པོ་ལན་ནང་ལ་ད་ཅིག་བཏང་ཡ་ཡིན་པའི་དེ་འདྲ་གང་ལྟར་གསལ་བསྒྲགས་རུ་བྱས་འདུག་བ། ད་རྡོག་རྡོག་གང་ལྟར་གང་ལྟར་ནེ་དར་ལན་དང་པོ་ལན་དུ་ཚང་མ་ནེ་ཊོ་གི་ཚོགས་མི་རེད་བ། དེར་སོང་ཙང་ད་གང་ལྟར་པོ་ལན་འདྲ་བོ་གི་དེར་ནེ་ཊོ་གི་ཚོགས་མི་ཅིག་ལ་གང་ལྟར་ད་ཅིག་བདེ་སྲུང་ཐོག་ནས་དཀའ་ངལ་གང་ལྟར་ཉེན་ཁ་ཡོང་སྐབས་སུ་ནེ་ཊོ་གི་ཚོགས་མི་གཞན་མ་ལ་པོ་ལན་སྲུང་སྐྱོབ་བྱེད་ཡ་མ་གང་ལྟར་པོ་ལན་རོགས་པ་བྱེད་ག་འགྲོ་དགོས་དེ་འགན་དེ་ཡོད་རེད་བ། དེ་འདྲའི་གང་ལྟར་ད་ཅིག་འགྲོ་སྟངས་ཤིག་ཐོག་ནས་ནེ་དར་ལན་གི་དེ་འདྲའི་གང་ལྟར་དམག་མི་300ཙམ་དང་དེ་མཉམ་དུ་མཚོན་ཆ་བཀག་ཡའི་མ་ལག་དེར་བཏང་ཡིན་པའི་དེ་འདྲའི་གང་ལྟར་ཐག་གཅོད་འདྲ་བོ་ཅིག་བྱས། ད་དེ་གི་མཉམ་དུ་ག་ཟེར་ད་མདང་དགོང་དེ་རིང་སུ་ནང་ལ་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ཡུཀ་རེན་ངོས་ནས་ཡང་ཕར་ཁ་ལ་ད་ཅིག་ར་ཤི་ཡ་དེར་ད་ཅིག་ས་ཆ་ར་ཤི་ཡའི་ས་ཆ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་དེར་ད་ཅིག་ས་ཆ་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་དམག་སྒར་བཟོས་ཡ་དེ་རེད་གང་ལྟར་མཚོན་ཆ་གལ་ཆེ་བོ་སོགས་ལ་ཡང་གཏོར་སྐྱོན་དེར་བཏང་གི་ཡོད་དེ་རེད་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དཔེར་ན་ད་ག་ཟེར་དེ། ད་ཁ་སང་ཚེས་20གི་ཉིན་སོགས་ལ་ཡུཀ་རེན་གྱི་དམག་མི་ངོས་ནས་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ད་ར་ཤི་ཡ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་དེ་ད་S-300ལབ་མཁན་རེད་བ། ད་དེ་འདྲའི་གང་ལྟར་མཚོན་ཆ་བཀག་ཉར་མ་ལག་ཅིག་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ཅིག་གཏོར་ཡོད་པའི་དེ་འདྲའི་གང་ལྟར་གནས་ཚུལ་ཅིག་གང་ལྟར་ཅིག་དེ་ལྟར་དམིགས་སུ་བཀར་བྱས་ད་དེ་ད་ལྟ་དཔེར་ན་མཚོན་ཆ་བཀག་ཉར་མ་ལག་དེ་འདྲ་ཆ་བཞག་ན་ཨ་རི་གི་ཌོ་ལར་ས་ཡ་40ཙམ་རེད་འདུག་བ། འོ་དེ་འདྲ་སོང་དེ་གང་ལྟར་གོང་ཆེ་བོ་ཞུ་ཡ་མ་འདི་མཚོན་ཆ་དེ་ག་ལ་གང་འཚམ་ད། གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་རེད་དོ། དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ཁ་སང་ཡུཀ་རེན་ངོས་ནས་ཡང་ཕར་ར་ཤི་ཡ་ལ་གང་ལྟར་ཕམ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྤྲད་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་གི་མཉམ་དུ་ཁ་གསལ་དེ་ར་ཤི་ཡ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་གཏོར་ཡ་ཙམ་མ་ཡིན་པ་ད་གནས་ཚུལ་ཁ་ཤས་ལ་ལྟ་ཡའི་སྐབས་སུ་ད་ཕལ་ཆེར་དེ་རིང་དུ་ཡང་དེ་ད་ཁ་གསལ་དེ་ད་ལྟ་སྔོན་མ་2014ལ་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་གི་ཡུཀ་རེན་ས་ཁུལ་ཁི་རི་མི་ཡ་སུ་ནང་ལ་ཡོད་རྒྱུ་ཡང་དེ་འདྲའི་ར་ཤི་ཡའི་མེ་འཁོར་ཅིག་ལ་ཁ་གསལ་དེ་ཡུཀ་རེན་གྱི་ངོས་ནས་ཡང་གཏོར་སྐྱོན་དེར་བཏང་ཡོད་དེ་འདྲའི་གནས་ཚུལ་འདྲ་བོ་ཅིག་དེ་ལྟ་ནས་དེ་གི་ཡང་གཏོར་སྐྱོན་བཏང་དུས་ག་ཚོད་དེ་འདྲ་བདེན་པ་ཡིན་མིན་དེ་འདྲ་གསལ་བོ་ཞིག་གས་མི་འདུག་ག་ཚོད་དེ་བདེན་པ་ཡིན་པ་ན་ད་ཡུཀ་རེན་ངོས་ནས་གང་ལྟར་ཅིག་ཉི་མ་གཉིས་གཅིག་གཉིས་ནང་ལ་རྦད་དེ་ར་ཤི་ཡའི་མེ་འཁོར་གཉིས་ཙམ་གཏོར་སྐྱོན་བཏང་སོང་། དང་པོ་དེ་ད་ཁ་སང་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ཡོང་མཁན་དེ་འདྲའི་མེ་འཁོར་དེ་གཏོར་སྐྱོན་བཏང་སོང་། ད་དེའི་རྗེས་ད་ག་རང་ནས་གང་ལྟར་ཡང་ཁི་རི་མི་ཡའི་ནང་ཡོད་རྒྱུ་གང་ལྟར་མེ་འཁོར་གཏོར་སྐྱོན་བཏང་ནས་ཡང་དེ་ཚོ་ག་ལ་གང་འཚམ་ད་ཅིག་གོམ་པ་དང་མ་སར་ཤུགས་ཆེ་བོ་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་སྒང་ལ་ད་ཅིག་གནད་དོན་གལ་ཆེ་བོ་གང་ལྟར་ཡང་མ་གང་ལྟར་ཁོ་གཉིས་ག་ལ་དཀའ་ངལ་དེ་སེལ་དང་འབྲེལ་བའི་དོན་ད་གནད་དོན་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན། ད་དེ་ད་མ་འོངས་པ་ཡུཀ་རེན་གྱི་དེ་རེད་ད་ཅིག་བདེ་འཇགས་དང་བདེ་སྲུང་དེ་ག་འདྲ་སྲུང་སྐྱོབ་བྱེད་ཀྱི་རེད་ལབ་འདི་སྒང་ལ་ད་ད་ལྟའི་ཆར་དྲི་བ་ཞེ་པོ་སླེབས་རེད། འོ་ད་དེ་འདྲ་དྲི་བ་སླེབས་པ་ནང་ད་ཁ་སང་ཚེས་20གི་ཉིན་ཚོ་ལ་ད་ཡུ་རོབ་ཀྱི་རྒྱལ་ཁབ་དེ་འདྲ་ག་ཟེར་དེ་ད་ཕལ་ཆེར་ནེ་དར་ལན་ཡིན་ས་ཕལ་ཆེར། ད་ནེ་དར་ལན་གྱི་ངོས་ནས་ཁ་ལོ་ད་ཅིག་གང་ལྟར་ད་ནེ་དར་ལན་མ་ག་ཟེར་དེ་ད་ཡུ་རོབ་རྒྱལ་ཁབ་ལི་ཐུ་ནི་ཡའི་ངོས་ནས་ཐག་གཅོད་གལ་ཆེ་བོ་ག་རེ་བྱས་ཟེར་ན། ད་གལ་སྲིད་མ་འོངས་པ་ཡུཀ་རེན་བདེ་སྲུང་སྲུང་སྐྱོབ་བྱེད་ལ་དམག་མི་དེ་འདྲ་དགོས་ཡིན་ན་ལི་ཐུ་ནི་ཡའི་དམག་མི་བཏང་ཆོག་ཆོག་ཡིན་ལབ། དམག་མི་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ག་ལོ་ད་ཅིག་གང་ལྟར་རྒྱལ་ཁབ་སྲུང་སྐྱོབ་བྱས་དེར་མཚོན་ཆ་གལ་ཆེ་བོ་ཡ་རུ་ད་དེ་འདྲའི་རིགས་གང་ལྟར་བཏང་ཆོག་ཆོག་ཡིན་ན་དེ་རིགས་གང་ལྟར་ཐག་གཅོད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་ལི་ཐུ་ནི་ཡ་དེ་འདྲ་ཐག་གཅོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་སུའུ་ཏན་གྱི་ངོས་ནས་ད་གང་ལྟར་དམག་མི་བཏང་ཐུབ་ཀྱི་མེད་པ་ན་གང་ལྟར་ད་ཅིག་ཁ་ལོ་ད་ཅིག་བར་སྣང་བརྒྱུད་ནས་གསང་ཉུལ་དང་གསང་བའི་ལས་ཀ་བྱས། དེ་ཙམ་མ་ཡིན་པ་མཚོ་དང་འབྲེལ་བའི་ཐོག་ནས་གང་ལྟར་ད་ཅིག་གང་ལྟར་བདེ་སྲུང་སྲུང་སྐྱོབ་བྱེད་ལས་ཀ་གལ་ཆེ་བོ་ད་དེ་ཚོ་སྒང་ལ་སུའུ་ཏན་ངོས་ནས་ཡང་ཅིག་གང་ལྟར་ཆ་ཤས་ལེན་པ་ཡང་དེ་ཚོ་སྒང་ལ་འཛུལ་ཞུགས་བྱས་མེད་དེ་རིགས་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཡ་རུ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དོ་གང་ལྟར་ད་ཟེར་ལ་ཡུ་རོབ་རྒྱལ་ཁབ་སུ་ངོས་ནས་ད་གང་ལྟར་རྣམ་འགྱུར་གསལ་བོ་ཅན་དེ་ད་གསལ་བོ་ག་རེ་ཟེར་ན། ད་གང་ལྟར་མ་འོངས་པ་གང་ལྟར་ད་ཅིག་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་ཁོང་ཚོ་གང་ལྟར་ད་ཅིག་འགན་ཞིག་འཁུར་ཡ་ཡིན་པ་ཁོང་ཚོ་གི་འཛུལ་ཞུགས་བྱས་ཡིན་པའི་ད་རྣམ་འགྱུར་གསལ་བོ་ཞིག་ཀྱང་བསྟན་གྱི་འདུག་བ། ད་སྤྱིར་བཏང་ཁ་སང་དུ་དབྱིན་ཇི་དང་ཧྥ་རན་སི་དམག་མི་བཏང་ཤར་ད་དེ་ཤར་ནང་དེ་ད་ལྟའི་ཆར་ལི་ཐུ་ནི་ཡ་ཁོང་ཚོ་ཞིག་སྐབས་སུ་ཡང་དེ་ཏིས་གང་ལྟར་ད་ཏིས་གང་ལྟར་ཡུཀ་རེན་འདྲ་བོ་ཆ་མཚོན་པ་ན་ཡང་ཏིས་ག་གེ་འདྲ་བོ་ཅིག་རེད་ཤག་ད་ཡིན་ན་ང་ཚོ་གནད་འགག་དེ་ག་རེ་བྱས་སོང་ད་དེ་ད་ལྟ་ཟེར་ལ་ད་ཅིག་ཡུཀ་རེན་གྱི་ཡང་ཁ་ས་དེ་ད་མ་འོངས་པའི་བདེ་འཇགས་སྲུང་སྐྱོབ་ལ་དེ་ཕན་ང་ཚོ་གནད་དོན་དེ་སླེབས་སྐབས་སུ་ད་ཡང་དེའི་སྒང་ལ་ད་ལྟའི་ཆར་ར་ཤི་ཡའི་ལག་པ་འཆང་ཡིན་འདུག་བ། ད་དཔེར་ན་ད་ཁ་སང་ཚེས་19ཉིན་སོགས་ལ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ངོས་ནས་སྐད་ཆ་ག་རེ་བཤད་ཟེར་ན། ད་དེ་གང་ལྟར་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་སུ་སྒང་ལ་ད་ཅིག་གྲོས་བསྡུར་བྱས་དེ་ཚོ་སྒང་ལ་གང་ལྟར་འཆར་གཞི་ཞིག་བཏིང་སྐབས་སུ་དེ་སྐབས་སུ་ར་ཤི་ཡའི་ཕེ་ག་ལ་ད་ཅིག་ཐེ་ཇི་དང་ར་ཤི་ཡ་གང་ལྟར་ཕེ་ད་ཅིག་འཛུལ་ཞུགས་མེད་པ་ན་དེ་ཚོ་ཕེ་ལམ་ལྷོང་རྩ་བ་ནས་ཡོང་གི་མ་རེད་དེ་སྐད་ཆ་བཤད་འདུག་དེ་འདྲ་སོང་ཙང་གང་ལྟར་དེ་ཚོ་ཏིག་གང་ལྟར་ཡང་རྙོག་དྲ་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ག་ཟེར་དེ། ད་ལྟ་ད་དེ་རིང་ཕལ་ཆེར་ད་ཚེས་21་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལ་ད་དེ་ག་ཟེར་དེ། ད་དེ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེར་ད་ཅིག་གང་ལྟར་འཆར་གཞི་བཏིང་ཡས་མ་གང་ལྟར་བས་ད་ཅིག་ཐབས་ཤེས་འདྲ་བོ་བྱས་རྗེས་ཨ་ནི་ཛེ་ལན་སི་ཀི་དང་ཨ་ནི་པུ་ཏིན་ཐུག་པའི་དེ་རེད་གང་ལྟར་བས་ད་གང་ལྟར་འཆར་གཞི་ཅིག་གང་ལྟར་བཏིང་ད་དེ་གི་འཆར་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ན། ད་དེ་གང་ལྟར་ཛེ་ལན་སི་ཀི་ངོས་ནས་པུ་ཏིན་ག་དུས་ཐུག་རེད་ག་དུས་ཐུག་རེད་ད་དེ་གལ་སྲིད་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་ད་ཅིག་གང་ལྟར་ཡུཀ་རེན་རྒྱབ་སྐྱོར་བྱེད་མཁན་ཚོ་ངོས་ནས་ཨ་ནི་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་སོང་ལ་ད་ཅིག་འགན་ཞིག་འཁུར་རེད་ཚང་མས་ཁས་ལེན་བྱས་ཨ་ནི་ཁས་ལེན་བྱས་ཙམ་མ་ཡིན་པ་གང་ལྟར་དེ་ཚོ་གང་ལ་ཕེབས་ད་ཅིག་གང་ལྟར་འཆར་གཞི་ཞིག་ཏག་ཏག་སྒྲིག་ཐུབ་ཡ་ན་ཨ་ནི་དེའི་སྐབས་སུ་གཞི་ནས་ཛེ་ལན་སི་ཀི་ངོས་ནས་ཨ་ནི་པུ་ཏིན་ཐུག་གི་མེད་དེ་རེད་གང་ལྟར་ཕེབས། ད་ཡང་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་རུ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆ་ལ་ཏིག་ཙམ་ད་ཛེ་ལན་སི་ཀི་ཅིག་འགྱུར་བ་ཞིག་བཏང་གི་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་དམིགས་སུ་བཀར་བྱས་ཛེ་ལན་སི་ཀི་དེ་འགྱུར་བ་བཏང་གི་གནད་འགག་དེ་ཁོ་ཚོ་ད་དེ་ད་ལྟ་ཡང་ད་སྔོན་དུ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱིས་སྐད་ཆ་ཁྱེད་ཚོར་བཤད་ཡི་འདུག་གང་ལྟར་ད་མ་འོངས་པ་བདེ་སྲུང་སྲུང་སྐྱོབ་བྱེད་སོང་ལ་ཡུ་རོབ་དང་ཨ་རི་ཙམ་མ་ཡིན་པར་ར་ཤི་ཡ་དེ་ནང་འཛུལ་ཞུགས་བྱེད་ཀྱི་སྐད་ཆ་བཤད་རོགས་དེར་སོང་ཙང་ཨ་ནི་ཡང་ཛེ་ལན་སི་ཀི་ནས་དེ་ལ་གཞིགས་པའི་གང་ལྟར་བས་ད་གོམ་པ་རྒྱག་ཡོད་ཨ་ནི་དེ་ལ་གཞིགས་པའི་གང་ལྟར་ཡང་བས་སྲིད་ཇུས་ཤིག་བཏིང་གི་ཡོད་དེ་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་དུང་དེ་ད་ཛེ་ལན་སི་ཀི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཟེར་ན་ད་དེ་གལ་སྲིད་པུ་ཏིན་དང་ཛེ་ལན་སི་ཀི་ཅིག་ཐུག་ཐུབ་ཨ་ནི་དེ་གི་ཐུག་ས་དེ་དཔེར་ན་ཡུ་རོབ་ཀྱི་རྒྱལ་ཁབ་སུའུ་ཙི་ལན་འདྲ་བོ་ཨ་ནི་དེ་གི་མཉམ་དུ་ད་ལྟ་ཨོ་སི་ཀྲོ་ལི་ཡ་ཨ་ནི་དེ་མཉམ་དུ་གང་ལྟར་ཏུར་ཀི་སུ་ན་ཐུག་ན་འགྲིག་གི་རེད་མདོག་མདོག་དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ང་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ག་ཟེར་དེ་རིང་ད་ཕར་ད་ལྟ་ཁ་སང་ཚེས་20་ཉིན་སོགས་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ད་ལྟ་ཏུར་ཀིའི་སྲིད་འཛིན་ཨེར་ཏུ་གན་གཉིས་ཀྱིས་ད་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་སོང་ལ་ཨ་ནི་ཡང་གྲོས་བསྡུར་དེ་བྱས་ཡོད་ཡང་དེ་རིང་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེའི་མཚམས་སུ་ཡང་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ཡང་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡང་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ། ད་ཡང་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡང་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ཁ་སང་ཚེས་20་ཉིན་སོགས་ལ་ཨ་ནི་ཨི་ཟི་རལ་དེར་ད་ཅིག་བདེ་སྲུང་བཀའ་བློན་ངོས་ནས་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་ཡང་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཨ་ནི་ད་གྷ་ཛ་དེ་ཡོངས་སུ་ཟ་ཡས་མེད་དེ་རེད་གང་ལྟར་བས་ཐག་གཅོད་བྱས་ཚར་སོང་བ། འོ་དེ་ཐག་གཅོད་བྱས་ཚར་སོང་ཙང་ད་དང་པོ་དེ་ལ་ཨི་ཟི་རལ་གྱི་དམག་མི་ངོས་ནས་ཨ་ནི་གྷ་ཛ་གི་གྲོང་ཁྱེར་ཡང་མ་གང་ལྟར་གྷ་ཛ་གི་སི་ཊི་དེ་ཟ་ཡས་རེད་འདུག་བ། དཔེར་ན་ད་དེ་ཟ་ཡས་ཆེད་དུ་ད་དང་པོ་དེ་བས་དེ་ཨི་ཟི་རལ་ངོས་ནས་དམག་མི་ཡང་འགོ་ནས་ཡང་སྐད་བཏང་སོང་བ། དང་བླངས་དམག་མི་ཕལ་ཆེར་དམག་མི་6000་དང་60000་དེར་སྐད་བཏང་འདུག་ད་དེ་སྐད་བཏང་ནང་དེ་ད་དེ་གང་ལྟར་གྷ་ཛ་ཟ་ཡས་དེར་ད་ཅིག་དྲག་པོའི་གི་ལས་འགུལ་ཡང་མ་དེ་གང་ལྟར་ད་ཅིག་དྲག་པོའི་བཙན་འཛུལ་དེ་ད་དེ་རིང་དུ་ཡོངས་སུ་འགོ་བཙུགས་ཚར་ཡོད་དེ་རེད་གང་ལྟར་བས། གནས་ཚུལ་ཅིག་གང་ལྟར་ཅིག་དེང་ད་དཔེར་ན་འདི་དེ་ལྟར་དྲག་པོའི་དེར་ལས་འགུལ་མིང་ལ་གྷའི་ཌོན་ཤེ་རེ་ཏྲོ་དེ་འདྲའི་གང་ལྟར་ད་མིང་འདྲ་ཞིག་བཏགས་བྱས་འདི་འདྲའི་གང་ལྟར་བས་ད་ཅིག་བཙན་འཛུལ་དེ་གང་ལྟར་འགོ་བཙུགས་ཚར་བྱས། ད་དཔེར་ན་དེ་བཙན་འཛུལ་འགོ་བཙུགས་ཚར་བརྟེན་བྱས་ད་ལྟ་གྷ་ཛ་གི་གྲོང་ཁྱེར་སུ་ནང་ལ་སྐྱོད་མཁན་ཨ་ནི་པེ་ལི་སི་ཐན་མི་མང་ཚོ་གང་ལྟར་ཅིག་ས་ཆ་མང་པོ་ལ་བྲོས་འགྲོ་མཁན་སོགས་ཡང་མ་གང་ལྟར་ཁོང་ཚོ་ལ་བས་གང་ལྟར་ད་བརྡབ་གསིག་ཞེ་པོ་ཞིག་ཐེབས་ཀྱི་ཡོད་དེ་རེད་གང་ལྟར་བས། གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཨི་ཟི་རལ་གྱིས་ད་དེ་རིང་དུ་དེ་རིང་གང་ལྟར་འགོ་བཙུགས་པའི་སྒང་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ཅིག་སྐྱོན་བརྗོད་བྱས་ནས་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ག་རེ་ཟེར་ན་ད་ད་ལྟ་ཟེར་ལ་གང་མགྱོགས་མགྱོགས་གང་ལྟར་ཁོ་གཉིས་བར་ལ་ད་དམག་མཚམས་བཞག་འོ་དམག་མཚམས་བཞག་འོ་ལ་ཤི་ལ་ད་དེ་ད་ལྟ་དང་པོ་དུ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་དམག་མཚམས་བཞག་དེ་རིང་དེ་ཐབས་ལམ་བྱོས་ཏེ་དེ་ཐབས་ལམ་དེ་ལ་ཧ་མ་སི་རྒྱབ་སྐྱོར་བྱས་པ། ད་ཧ་མ་སི་རྒྱབ་སྐྱོར་བྱས་པ་ནང་ད་གི་ཨ་ནི་ཨི་ཟི་རལ་ངོས་ནས་དེ་ལ་གང་ལྟར་རྒྱབ་སྐྱོར་གང་མགྱོགས་མགྱོགས་བྱས་རྗེས་ད་ཅིག་གང་ལྟར་དཀའ་ངལ་དེ་སེལ་དགོས་ཀྱི་ཡོད་དེ་རེད་གང་ལྟར་བས་རེ་སྐུལ་འདྲ་བོ་ཞིག་བྱས། ད་ནི་དེ་རེ་སྐུལ་ཞུས་པ་ནང་ད་གི་ཨི་ཟི་རལ་ངོས་ནས་དེ་ལས་སླ་བོ་བྱས་ཏེ་ཁག་པོ་འདྲ་བོ་ཅིག་རེད་འདུག་དེ་བཞིན་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་དེ་རིང་ད་ལྟ་ཨི་ཟི་རལ་ངོས་ནས་དེ་རིང་གང་ལྟར་བས་ད་ཅིག་དྲག་པོའི་བཙན་འཛུལ་དྲག་པོའི་ལས་འགུལ་ཅིག་གང་ལྟར་འགོ་བཙུགས། ད་དེ་འགོ་བཙུགས་པའི་ཚོགས་ལ་ཨ་ནི་ཧ་མ་སི་ངོས་ནས་ཞེ་པོ་ཞིག་གང་ལྟར་སྐྱོན་བརྗོད་འདྲ་བོ་ཞིག་གང་བྱས། ད་དེ་ག་རེ་ཟེར་ན་གང་ལྟར་དང་པོ་དེ་ལ་རྦད་དེ་ཨི་ཟི་རལ་གྱི་བྱེད་སྟངས་དེ་ད་པེ་ལི་སི་ཐན་མི་མང་དཀྱུས་མ་དང་མི་མང་ཉེས་པ་མེད་རྒྱུ་གི་སྲོག་ལ་གང་ལྟར་ཅིག་རྦད་དེ་རྩིས་མེད་ཐོག་འདི་འདྲ་བྱས་ཟེར། དེ་ཙམ་མ་ཡིན་པ་གང་ལྟར་ཨི་ཟི་རལ་ངོས་ནས་ད་ཨི་ཟི་རལ་ཧ་མ་སི་གཉིས་བར་ལ་དཀའ་ངལ་སེལ་ཐབས་ལམ་དེ་ལ་ངོས་ལེན་མ་བྱས། དེ་ཚོར་རྒྱབ་སྐྱོར་མ་བྱས་དུ་རྦད་དེ་ཞེ་པོ་ཞིག་གང་ལྟར་ཁ་ལོ་ད་ཅིག་ཁྲིམས་འགལ་སོགས་རེད་ལབ་འདི་འདྲ་གང་ལྟར་ཡང་བས་སྐྱོན་བརྗོད་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ར་ཤི་ཡ་ཡུཀ་རེན་གྱི་དམག་སྐོར་ལ་ཡིན་ནའི་དེང་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡང་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་སུ་ག་ཟེར་དེ་ཡང་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདིར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཨ་ནི་ང་ཚོ་སང་ཉིན་མཇལ་ཡོང་།